ངས་འདི་ལབ་དགོས་རེད་ད། ད་མཇུག་བསྡུས་ཏེ་ང་སྒེར་གྱི་ངོས་ནས་ཞུས་པ་ཡིན་ན། ད་ཐོག་མར་ད་ང་ཚོ་ཚན་རིག་གི་ཚོགས་འདུ་དེ་འདྲ་ཚོགས་ཡ་ཚོགས་པའི་འགོ་བཙུགས་དུས་ཙ་ནས་ང་ལོ་ཕལ་ཆེར་55གྲངས་ཅིག་སྐབས་ནས་ད་ངས་འགོ་ཚུགས་པ་རེད། ད་ད་ཆ་ལོ་70ཙམ་སླེབས་བསྡད་ཡོད་རེད། ད་འབྱུང་འགྱུར་ལོ་བཅུ་ཕྲག་གཅིག་ཙམ་ཕལ་ཆེར་འདུག་འགྲོ་མདོག་ཁ་པོ་རེད། དེ་ནས་ལོ་ད་80ཡར་བརྒལ་ཡོང་དུས་ཙ་ནས་ད་ཕལ་ཆེར་ཧ་ཅང་ད་རྒས་པའི་བཟོ་འདྲ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་ག་ད་དངོས་ཡོད་གནས་ཚུལ་དང་བསྟུན་ནས་ད་ལྟ་ནས་ད་ཚན་རིག་པའི་ཆ་ནས་ཡིན་ནའི་རེད། ང་རང་ཚོ་ད་བོད་ཀྱི་ད་ཅིག་ག་ཟེར་དགོས་རེད། བོད་ཀྱི་གྲུབ་མཐའ་སྨྲ་བ་ཚོའི་ངོས་ནས་ཡིན་པ་ཡིན་ནའི་རེད། ད་ག་ད་ང་ཚོ་ཅིག་མི་རབས་རྗེས་མ། དཔེར་ན་ཀརྨ་རིན་པོ་ཆེ་རེད། ཀུན་གླིང་རིན་པོ་ཆེ་རེད། ཁོ་རང་ཚོ་སོ་རོ་ཏང་ད་ན་གཞོན་མི་རབས་གསར་པ་དེ་རེད། ལྟ་བ་རིམ་པས་རིམ་པས་ཀྱི་ཁོ་རང་ཚོས་ཁྱེད་རང་ཚོ་མི་ཐོག་གཞོན་པ་དེ་ཡི་དེ་གི་ད་རིམ་པས་བྱས་ནས་འགན་འཁུར་བླང་དགོས་ཡ་ཅིག་ལྟ་བུ་དངོས་ཡོད་གནས་ཚུལ་རེད་འདུག་ག། Thank you.